ད་ཉིན་ཞིག་གི་སྔུན་ན་ངི་ཆོས་ས་ག་ཟླ་བ་ཟེར་གི་འདུག་ཅིག་ས་ག་ཟེར་གྱི་འདི་སྐར་མ་ཟིག་གི་མྱིང་ཡིན་ནོ། དག་འདི་བོད་སྐད་ཟིག་མིན་ནོ། རྒྱ་གར་གི་སྐད་ཟིག་ཡིན་ནོ། དག་དེང་སང་གི་སྐད་ལྟར་ན་ངི་ཆོས་རྒྱ་སྐད་གི་天秤座ཟེར་གི་འདུག་ཅིག་ཟིག་ཡོད་ནོ། ད་འདི་ད་གཅིག་པ་ཡིན་ཁ་ཟིག་རེད་ཟེར་ཏེ་ངས་ལབ་རྒྱབ་འདྲི། དག་དེ་རིང་འདྲ་འདྲ་ཟིག་ཡིན་ན་ངི་ཆོས་ས་ག་ཟླ་བ་གི་ཚེས་15འདིའི་ཉི་མ་འདི་ངི་ཆོས་རྒྱལ་སྤྱི་གི་སྟེང་ནས་ཁས་ལེན་དང་ངོས་འཛིན་ཆེན་མོ་ཟིག་ཡོད་མེད། དག་རྒྱལ་ཁབ་དང་མི་རིགས་གཞན་པ་ལ་ཆི་གི་དར་སྲོལ་ཡོད་མེད། ད་དེའི་སྐོར་ནས་ཅིག་བཤད། ད་དང་པོ་འདྲ་འདྲ་ཟིག་ཡིན་ན། 1950ནས་བཟུང་སྟེ་ད་ངི་ཆོས་མཉམ་འབྲེལ་རྒྱལ་ཚོགས་ཀྱི་དངོས་སུ་ད་ཝེ་སི་ཀི་ཌེ་ཟེར་ཏེ། ད་རྒྱ་སྐད་ཀྱི་ཝེ་ས་ཅེ་ཟེར། ད་མདོར་ན་ཝེ་སི་ཀི་ཟེར་ན་ངི་ཆོས་ཟླ་བ་ཉ་གང་བའི་ཟླ་བ་ནོ་ནང་དོན་རེད་ཟེར་བ། མདོར་ན་ཟླ་བ་ཉ་གང་བའི་ཉི་མ་ཟེར་ཏེ། འདི་ཉིན་མོ་ད་ནང་པ་སངས་རྒྱས་པ་གི་རྗེས་འཇུག་གི་སློབ་མ་ཚང་མས་དགེ་སྒྲུབ་སྡིག་སྤོང་གི་ཉི་མ་ཡིན། འདི་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་ཡིན་ཟེར་ཏེ་དངོས་སུ་གཏན་འཁེལ་ཡིན་ནི་མི་ཚད་གི། ད་འཕྲིན་ཡིག་དང་ད་ཐབས་སྣ་མོ་སྣ་ཚོགས་ཀྱི་ལམ་ནས་རྒྱལ་ཁབ་དང་མི་རིགས་སོ་སོ་ད་འདི་བརྩི་བཀུར་ཡེད་རོགས་ཟེར་ཏེ་དངོས་སུ་གཏན་འཁེལ་ཡིན་ནི་རེད། ད་རྣམ་པ་ཚང་མས་ཤེས་དགོས་ཀྱི་གཅིག་རེད། གཉིས་པ་འདྲ་འདྲ་ཟིག་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་1950གི་ལོ་བ་དངོས་སུ་ཟླ་བ་ཉ་གང་བའི་ཉི་མ་འདི་སྟོན་པ་ཤཱཀྱ་ཐུབ་པའི་དུས་སྟོན་ན་ངོས་འཛིན་དང་། དག་ད་གཏན་འཁེལ་ཡིན་ནི་ལོ་ནས་བཟུང་སྟེ། ད་དཔེར་ན་ལའོ་སི་ཟེར་གྱི་འདྲ་འདྲ། བང་ག་ལ་ཟེར་གྱི་འདྲ་འདྲ། འབར་མ་ཟེར་གྱི་འདྲ་འདྲ། དག་བལ་བོ་ཟེར་གྱི་འདྲ་འདྲ། ཐའི་ལན་ཌི་ཟེར་གྱི་འདྲ་འདྲ། སིང་ག་ཕོར་ཟེར་གྱི་འདྲ་འདྲ། སིང་ག་ལ་ཟེར་གྱི་འདྲ་འདྲ། ད་འདི་མོ་ནང་བ་གི་རྒྱལ་ཁབ་མང་ང་ཟིག་གི་ད་ཉི་མ་འདི་སྟོན་པ་ཤཱཀྱ་ཐུབ་པ་གི་ཉི་མའམ་ཡང་ན་ཟླ་བ་ཉ་གང་བའི་ཉི་མ་ཟེར་ཏེ་དངོས་སུ་དགེ་སྒྲུབ་སྡིག་སྤོང་གི་ཉི་མ་རྩ་ཆེན་གལ་ཆེན་ཟིག་གནང་གི་ཡོད་རེད་ཟེར། ད་རྣམ་པ་ཚང་མ་ཤོད་ཀྱི་དེ་ཡིན། ད་དེ་སྔོན་གྱི་རྒྱུན་ཤེས་དེ་རེད། དེ་གི་ཤུལ་ནས་ཞིབ་གི་བཤད་ན། ད་སྤྱིར་བཏང་གི་ཟླ་བ་གི་མྱིང་ང་ངི་ཆོས་ཆི་ཟེར་འདྲ་ཟེར་ན། ཙནྡྲ་ཟེར་འདྲ། ད་སྤྱིར་བཏང་ཀོ་ལོ་ཟེར་གྱི་འདྲ་འདྲ། པུ་ཟེར་གྱི་འདྲ་འདྲ། དེ་ཆ་ཚང་མ་ཟླ་བ་གི་སྐད་དོད་ཡིན་ནི་རེད། ཡིན་ན་ར་ཙནྡྲ་ཟེར་གི་འདུག་རྒྱུ་འདི་ཡོངས་གྲགས་ཟིག་རེད། ད་དཔེར་ན་ངི་ཆོས་ཙནྡྲ་གོ་མི་ཟེར་དེ་མཁས་པ་ཟིག་ནོ་དེ་རྣམ་པ་ཚང་མས་མཁྱེན་གྱི་རེད། ད་དེ་འདྲ་འདྲ་ཟིག་ན་ཙནྡྲ་ཟེར་གྱི་འདི་ཟླ་བ་གི་མྱིང་དེ་ན། གོ་མི་ཟེར་ན་ད་གོ་མི་འདི་འབྲི་སྲོལ་གཉིས་ཡོད་གི། སྤྱིར་བཏང་གི་ཀ་ལ་ན་རོ་གཉིས་ཅན་ཟིག་ད་ཀ་ན་རོ་གོ་ཟེར་ཞིང་དེ་མོ་གོ་མི་ཟེར་གྱི་འདི་འབྲི་སྟངས་གཉིས་ཡོད་གི། དེ་ན་ད་འདི་ཙནྡྲ་གོ་མི་ཟེར་ན་དགེ་བསྙེན་ཟླ་བ་ཟེར་རེད། ད་ཡོངས་གྲགས་རེད། ད་རྒྱ་སྐད་གི་འདི་ཀྲན་ཐོ་ལོ་ཀི་མི་ཟེར་བ་གི། ད་འདི་རྣམ་པ་ཚང་མས་མཁྱེན་གྱི་རེད། ད་དེ་མི་ཚད་གི་ཅིག་ཨ་ནི་མ་ཏི་ཟེར་གྱི་འདྲ་འདྲ། དེ་གི་པུར་ནི་མ་ཟེར་གྱི་འདྲ་འདྲ། དེ་གི་པག་ཆི་ནི་ཟེར་གྱི་འདྲ་འདྲ། པག་ཆི་ནི་ཟེར་གྱི་འདྲ་འདྲ། ད་དེ་ཆ་ཚང་མ་ཟླ་བ་གི་མྱིང་རེད་ཟེར་གོ་གི། ཟླ་བ་གི་མྱིང་ངམ་ཡང་ན་ཟླ་བ་ཉ་གང་བའི་མྱིང་རེད་ཟེར་གོ་གི། ཡིན་ན་ར་ངི་ཆོས་ད་ལྟ་འདི་གོང་ནས་བཤད་གོ་ནོ་ཝེ་སི་ཀི་ཟེར་གོ་ནོ་འདི་ཕལ་ཆེར་པན་ཙ་ཟེར་གྱི་ཟིག་ཡོད་ལ། ངི་ཆོས་དེའི་ནང་དོན་འདི་འདྲ་སར་འགྱུར་ཡོང་ནི་ཨེ་ན་བསམ་གི། ད་ངས་གསལ་བོ་ཟིག་མི་ཤེས། ད་སྤྱིར་བཏང་གི་ཟླ་བ་ཉ་གང་བའི་མྱིང་ང་། དཔེར་ན་ངི་ཆོས་ཉ་སྟོན་ཟེར་གོ་ནོ་དེའི་མྱིང་ང་དེའི་སྐད་དོད་ད་སྔགས་ཡིག་གི་ནང་ན་ཡང་ན་སམ་སྐྲྀ་ཏའི་སྐད་གི་ནང་ན་ཆི་ཟེར་གོ་ནི་རེད་ཟེར་ན། དྷ་ཤ་ཀམ་ཟེར་གྱི་ཟིག་ཡོད་རེད། དེ་པན་ཙ་ཟེར་གྱི་ཡོད་རེད། ད་འདི་ངི་ཆོས་སྔོན་ཆད་གི་ཡིག་ཆ་རྙིང་བ་ཚོའི་ནང་ན་望日宴会ཟེར་བཞག་ནི། 望ཟེར་ན་希望གི་望ཅང་པོ་ཡོད་ལ། དེ་མ་གཏོགས་གི་ཝེ་སའེ་ཟེར་བཞག་ནི་དེ་མོ་ཡོད་ནི་མ་རེད། དེ་རྒྱུ་མཚན་ཆི་ཟིག་ཟེར་ན། དབྱིན་སྐད་གི་ནང་ན་ཝེ་སི་ཀི་ཟེར་བཞག་ནི་རྒྱུ་མཚན་གི་རྒྱ་གི་ཐད་ཀར་ཝེ་སའེ་ཟེར་དེ་སྒྲ་བསྒྱུར་བཞག་ནི་རེད། ཆི་ཟེར་ན་ད་day ཟེར་ནོ་འདི་ཉི་མ་ཟེར་ནོ་འདི་རེད་མོ། འདི་སི་ར་ཉི་མ་ཟེར་ནོ་འདི་དོན་བསྒྱུར་རེད། དེ་ཝེ་སི་ཀི་ཟེར་ནོ་འདི་སྒྲ་བསྒྱུར་རེད། ཝེ་སའེ་ཅེ་ཟེར་བཞག་ནི་རེད། འདི་རྣམ་པ་ཚང་མས་ཤེས་དགོས་ཀྱི་དེ་མོ་ཟིག་རེད། དེས་ན་ད་ངི་ཆོས་འདི་ཆི་ཟིག་ག་སྟོན་པ་ཤཱཀྱ་ཐུབ་པ་ཉི་མ་ཟེར་དེ་ངོས་འཛིན་ནས་བཏང་འདུག་ཟེར་ན། ཡོངས་གྲགས་ལྟར་ན་སྤྱི་ལོ་623གི་ས་ག་ཟླ་བའི་ཉ་གང་བའི་ཉི་མ། ཉ་གང་བའི་ཉི་མ་ཟེར་ན་ད་ངི་ཆོས་ཆི་ཟེར་གོ་འགྲོ། ཟླ་བ་དེ་གོར་སེ་སོང་ཡི་དང་ཟླ་བ་དེ་ཁ་གང་ཡི་དང་ཉི་མ་ཟེར་འགྲོ་མོ། འོ་དེ་རྒྱུ་མཚན་གི་ད་ས་ག་ཟླ་བ་ཉ་གང་བའི་ཉི་མ། སྤྱི་ལོ་སྔོན་གྱི་ལོ་623གི་ས་ག་ཟླ་བའི་ཉ་གང་བའི་ཉི་མ་དེ་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་རེད། དེ་གི་སྤྱི་ལོ་སྔོན་གྱི་ལོ་588གི་ས་ག་ཟླ་བའི་ཟླ་བ་ཉ་གང་བའི་ཉི་མ་དེ་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ནི་རེད། དེ་ཐ་རབ་སོ་གི་སང་དགུང་ལོ་35རེད་ཟེར། དེ་གི་སྤྱི་ལོ་སྔོན་གྱི་ལོ་544གི་ལོ་ན་ད་སྟོན་པ་ཤཱཀྱ་ཐུབ་པ་དགུང་ལོ་80སོན་བཏང་རེད་ཟེར། དེ་ལོ་ཁི་སང་སྐུ་མྱ་ངན་ལས་འདས་རེད་ཟེར། ད་ཡོངས་གྲགས་རེད་མོ། ད་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནི་ཉི་མ་ཡིན་ན་ཆོག་གི། སངས་རྒྱས་པའི་ཉི་མ་ཡིན་ན་ར་ཆོག་གི། སྐུ་མྱ་ངན་ལས་འདས་པའི་ཉི་མ་ཡིན་ན་ར་ཆོག་གི། ཁྱད་ཆོས་གཙོ་བོ་ཟིག་ཡོད་ནོ་ཆི་ཟིག་ཟེར་ན། ཟླ་བ་ཉ་གང་བའི་ཉི་མ། ས་ག་ཟླ་བའི་ཟླ་བ་ཡིན་པ་གང་ཞིག་ལ། ཟླ་བ་དེ་ཉ་གང་བའི་ཉི་མ་རེད། དེའི་རྒྱུ་མཚན་གྱིས་འོ་ད་ལོ་རེ་རེ་གི་ས་ག་ཟླ་བའི་ཟླ་བ་ཉ་གང་བའི་ཉི་མ་འདི་སྟོན་པ་ཤཱཀྱ་ཐུབ་པའི་ཉི་མ་ཡིན། དེ་གི་ང་ཆོའི་རྒྱ་སྐད་གི་ནང་ན་佛吉祥日ཟེར་ཡོད་ནི་རེད། སངས་རྒྱས་ཀྱི་བཀྲ་ཤིས་པའི་ཉི་མ་ཡིན་ཟེར་ཏེ། དངོས་སུ་དེ་མོ་གཏན་འཁེལ་ཡེ་ད་ཡི། ད་ང་ཆོའི་ནང་པ་སངས་རྒྱས་པའི་རྗེས་འཇུག་གི་སློབ་མ་ཚང་མས་འདི་ཉིན་མོ་དགེ་སྒྲུབ་སྡིག་སྤོང་ཡེ་གོ་ནི་རེད། དེ་བོད་ཁེར་རོ་ཙམ་ཟིག་ཡིན་ནི་མ་རེད། དེ་རྣམ་པ་ཚང་མས་མཁྱེན་དགོས་རྒྱུ་གཅིག་རེད། དེ་གི་ད་དུས་ཆེན་འདི་དར་བའི་གི་ལོ་ཚོད་འདྲ་འདྲ་ཟིག་ན། ད་འགའ་རེ་གི་ཟེར་རྒྱུ། སྤྱི་ལོ་སྔོན་གི་ལོ་588གི་ལོ་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ནི་རེད། དེའི་ཕྱིར་ལོ་གི་ས་ག་ཟླ་བའི་ཚེས་15འམ་ཡང་ན་ས་ག་ཟླ་བའི་ཟླ་བ་ཉ་རྒྱས་པའི་ཉི་མ་ནས་བཟུང་སྟེ་སྟོན་པ་ཤཱཀྱ་ཐུབ་པའི་གི་ད་ཆི་ཟེར་ནོ། ཟླ་བ་ཉ་རྒྱས་པའི་ཉི་མ་ཟེར་ཏེ་ད་དངོས་སུ་ད་ཉ་སྟོན་ཟེར་ཏེ་དུས་ཆེན་འདི་ཡོད་ནི་རེད་ཟེར་གོ་གི། ད་དེ་ཡོད་རུང་ཆོག་གི། མེད་རུང་ཆོག་གི། ད་མདོར་ན་ཆི་ཟེར་ཟེར་ན། 1950ནས་བཟུང་སྟེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་དངོས་སུ་གཏན་འཁེལ་ཡེ་ད་ཡི། འོ་ད་ང་ཆོའི་ཟླ་བ་ཉ་གང་བའི་ཉི་མའམ་ཡང་ན་སྟོན་པ་སངས་རྒྱས་ཀྱི་བཀྲ་ཤིས་པའི་ཉི་མ་ཟེར་ཏེ་གཏན་འཁེལ་ཡེ་བཞག་ནོ་དེ་རྣམ་པ་ཚང་མས་མཁྱེན་དགོས་རྒྱུ་ཟིག་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ཉིན་ཞིག་གི་སྔུན་ན་ངི།